ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབ་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར་ཏེ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ལས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་6་པའི་གི་ཚེས་པ་10་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ཧ་ཅང་གནད་འགག་ཆེ་བའི་གི་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ད་ར་ཤི་ཡ་གི་ཆེས་གལ་ཆེ་བའི་གི་དམག་དཔོན་འདི་ལྟ་བུ་བསད་པ་དེ་ཐེངས་མ་བཞི་པ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཐེངས་མ་བཞི་པ་ཟེར་ཡོང་དུས་ཙམ་པ་ད་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ནི་ར་ཤི་ཡ་གི་ད་དམག་དཔོན་མང་པོ་ཅིག་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ད་དེ་ཚོ་ནང་ལོགས་ནས་ཧ་ཅང་གི་གོ་གནས་མཐོ་བ་དང་གནད་འགག་ཆེ་བའི་གི་དམག་དཔོན་ཆེན་པོ་དེ་འདྲ་གསུམ་བསད་ཟིན་པ་དང་། དེ་ད་རེས་ཀྱི་བསད་རྒྱུ་དེ་འདྲ་ཡིན་ན་དེ་འདྲ་གི་གལ་ཆེ་བའི་གི་དམག་དཔོན་གྱི་ཐེངས་བཞི་པ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་དེ་མ་ཡིན་པ་གི་དམག་དཔོན་འདི་ཚོ་ལས་གོ་གནས་དམའ་བ་གི་རིགས་འདྲ་ཡིན་ན་མང་པོ་ཞེ་པོ་ཅིག་ད་ཅི་ཟེར་གི་རེད། ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་ནི་ལས་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་དམག་དཔོན་གལ་ཆེན་པོ་འདི་འདྲ་བསད་རྒྱུ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ར་ཤི་ཡ་གི་ད་འདི་ལྟ་བུ་གི་དམག་དཔོན་རིགས་དེ་ཚོ་ཨ་ནི་ཅིག་བདེ་འཇགས་མེད་པའི་གི་གནས་བབ་ཇེ་ཆེ་དང་ཉེན་ཁ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ཉེན་ཁ་དེ་འདྲ་ཡིན་ན་ཅིག་ཕྱིའི་རྒྱལ་ཁབ་ནང་བསྡད་པ་ཙམ་དེ་འདྲ་མ་ཡིན་པ་སོ་སོ་རང་གི་རྒྱལ་ཁབ་ར་ཤི་ཡ་ནང་ལོགས་བསྡད་ནས་བཞག་དུས་ནི་ཅིག་ཉེན་ཁ་གི་ཧ་ཅང་གི་གནད་འགག་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཡོང་གི་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ད་རེས་ཀྱི་བསད་རྒྱུ་དེ་དང་འབྲེལ་བའི་ཐོག་ནས་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན། ད་ད་ལྟ་ད་དམག་དཔོན་ཆེན་པོ་དེ་བསད་ཚར་ནས། དེ་ནས་འདི་གི་ད་གང་འདྲ་ཟེར་ནས་བསད་ཡོད་མེད་དེ་སུ་གིས་བསད་ཡོད་མེད་ཟེར་རྒྱུ་དང་འབྲེལ་བའི་གི་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་ཟེར་གྱི་རེད་འདུག་ད་ད་ལྟ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་གཙོ་བོ་བསད་རྒྱུ་དེ་འདྲ་ཡིན་ན་ཨ་ནི་རླངས་འཁོར་དེ་འདྲ་ལ་འབར་གས་དོན་རྐྱེན་བྱུང་ནས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་གི་ལྐོག་གསོད་ཀྱི་དོན་རྐྱེན་མང་ཆེ་བ་རླངས་འཁོར་དེ་འདྲ་ལ་འབར་གས་ཀྱི་དོན་རྐྱེན་བྱུང་ནས་བསད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་རེས་དེ་དེ་འདྲ་གི་དོན་རྐྱེན་འོག་ནས་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་འདུག་དེ་ད་ལྟ་གི་ཞིབ་འཇུག་གི་ཁྲོད་ནས་གནས་ཚུལ་སྤེལ་བ་ལ་བལྟས་པ་ཡིན་ན། ད་རླངས་འཁོར་འདི་གི་འོག་ལ་དེ་ནས་འབར་མདེལ་དེ་འདྲ་འགའ་ཡོད་པའི་གི་གནས་ཚུལ་འདུག་འབར་མདེལ་ད་ཆེ་ཆུང་ག་ཚོད་ཡིན་པ་ཡིན་ན། ད་ཅིག་འགའ་རྒྱུ་དེ་གཙོ་བོ་དོན་རྐྱེན་བྱུང་རྒྱུ་དེ་ཁ་རྩང་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཕྱི་ཟླ་6་པའི་གི་ཚེས་པ་9་ལ། དེ་ཡིན་ཙང་མ་ཕ་ནས་བརྩིས་པ་ཡིན་ན་ཞོགས་པ་ཆུ་ཚོད་5་དང་ཕྱེད་ཀ་ཙམ་ལ་འབར་མདེལ་དེ་འགའ་ཡོད་པའི་གི་དེ་འདྲ་གི་ཞིབ་འཇུག་གི་ཐོག་ནས་ད་བཤད་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཅིག་རེད་ཡོང་དུས་དེ་ནས་ད་ལྟ་གི་དམག་དཔོན་དེ་ད་ཞོགས་པ་ཆུ་ཚོད་8་པ་ཡིན་ན་ད་ག་རེ་ཡིན་ན་དེའི་གི་སྔོན་ལ་ཡིན་ན་གང་ལྟར་དེ་འདྲ་གི་ཐོག་ནས་ཁོ་རང་མོ་ཊ་གཏོང་ནས་རླངས་འཁོར་གཏོང་ནས་ད་ལས་ཀ་འགྲོ་གི་ཡོད་ན་ག་བ་འགྲོ་གི་ཡོད་ན་གང་ལྟར་དེ་འདྲ་གི་སྐབས་སུ་ལ་ནི་ཁོ་རང་མོ་ཊ་ན་རླངས་འཁོར་ནང་ལ་ཡོད་པའི་སྐབས་སུ་ལ་དེ་ནས་ད་ག་རེ་ལབ་དགོས་རེད། འབར་གས་དེ་དུད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་འབར་གས་དེ་དུད་རྒྱུ་དེ་རླངས་འཁོར་དེ་བསྡད་བསྡད་པའི་སྐབས་སུ་རེད་དང་། ཡང་ན་ཁོ་རང་ཕར་ཚུར་འགྲོ་བའི་སྐབས་སུ་ལ་རེད་ཟེར་དུས་ཙམ་པ། ད་མང་ཆེ་བ་འདྲ་ཁོ་རང་རླངས་འཁོར་ནས་ཡར་འཛུལ་ཚར་བ་དང་། ཨ་ནི་དུས་ཚོད་རིང་པོ་མ་སོང་བར་མོ་རླངས་འཁོར་དེ་ཕར་མ་འགྲོ་བའི་སྔོན་ལ་དུད་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན། ད་རླངས་འཁོར་དོན་རྐྱེན་བྱུང་རྒྱུ་འབར་གས་དོན་རྐྱེན་བྱུང་རྒྱུ་དེ་འདྲ་ཡིན་ན། ཁང་པ་ཧ་ཅང་ཁང་བརྩེགས་ཅན་མང་པོ་ཡོད་ས། ལྷག་པར་དུ་ད་ལྟ་གི་དམག་དཔོན་དེ་ཚོ་བསྡད་ས་ཡིན་པའི་གི་དེ་རང་གི་ར་བ་ནང་ལོགས་ལ་ནི་འབར་གས་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ནས་རླངས་འཁོར་དེ་འདྲ་ཡིན་ན་ད་འཛམ་གླིང་ནང་གྲགས་ཆེ་བའི་གི་BMW་ལབ་ཡ་ཅིག་ཡོད་རེད་པ། འོ་དེའི་གི་ཚོང་རྟགས་ཡིན་པའི་གི་ད་རླངས་འཁོར་ཧ་ཅང་སྐད་གྲགས་ཆེ་བ་འདི་བརྩི་བསྡད་ཀྱི་ཡོད་རེད་པ། BMW X3་ལབ་ཡ། གང་ལྟར་དེ་འདྲ་ཅིག་འབར་གས་དོན་རྐྱེན་བྱུང་ནས་དེ་ནས་བསད་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། དེ་རེད་དེ་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ལ་ལྟ་བ་ཡིན་ན། ད་དམག་དཔོན་དེ་སུ་རེད་ཟེར་ཙམ་པ། དམག་དཔོན་འདི་གི་ད་ལྟ་སུ་ཡིན་མིན་ཤེས་རྟོགས་བྱུང་བ་ལྟར་ལ། དམག་དཔོན་གི་མིང་ལ་ཌེ་མི་ཌེ་བི་ཌོབ་ལབ་ནས་འདི་འདྲ་ཅིག་ལབ་འདུག་ལོ་57་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་ནས་དེ་དང་མཉམ་དུ་ཁོ་རང་གི་ལས་ཀ་གཙོ་བོ་འདྲ་དེ་ཡིན་ན། ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་འབར་མདེལ་དང་དེ་མིན་གྱི་མཚོན་ཆ་དེ་འདྲས། ད་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་འགོ་འདྲེན་བྱེད་རྒྱུ། དམག་སྡེ་ཁག་ལ་འགོ་འདྲེན་བྱེད་རྒྱུ་རེད། དེ་གི་ཐོག་ལ་སྟངས་འཛིན་བྱེད་མཁན། ད་དེ་འདྲའི་ག་བ་ག་བ་ལ་སྤྲད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལྟ་སྲུང་བྱེད་མཁན། ད་མདོར་བསྡུས་པ་ཡིན་ན་འབར་མདེལ་གཙོ་བོ་བྱས་པའི་གི་གོ་མཚོན་དེ་འདྲ་རིགས་ཨ་ནི་ཀྱི་ར་ཤི་ཡ་གི་དམག་སྡེ་ཁག་ལ་བཀྲམ་རྒྱུ་དང་དེ་ཚོ་མགོ་ལྟ་མཁན། ད་གཙོ་བོ་གཙོ་འཛིན་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་གཞན་པ་གཅིག་ཅི་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་ཡིན་ན་ཨ་ནི་ཁོ་རང་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་དང་ལྷག་པར་དུ་ད་ར་ཤི་ཡ་གི་དཔུང་རྒོལ་བྱེད་རྒྱུ་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་འདི་ཚོ་ལ་མཐོ་རྒྱུགས་བསྟན་མཁན། དེ་ནས་ལམ་སྟོན་བྱེད་མཁན། ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡ་གི་དམག་དཔོན་ཆེན་མོ་ནང་ལོགས་ནས་དམིགས་བསལ་གྱི་མི་གཅིག་གཙོ་བོ་འདྲ་གཅིག་ཆགས་བསྡད་པ། ཁི་ཧྥི་གོ་ལབ་ཡ་ཅིག་ཡོད་རེད་བ། ད་དབྱིན་ཇི་ནང་ལོགས་ནས་དེ་ལབ་དུས་ཙམ་པ་ད་དེ་འདྲའི་གི་ཆི་ཟེར་གི་རེད་བ། ཅིག་འགན་འཁུར་མཁན་གྱི་ད་དམག་དཔོན་ཆེ་གྲས་ནང་ལོགས་ནས་གཙོ་བོ་འདྲ་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དམག་དཔོན་གལ་ཆེན་འདི་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་ཧ་ཅང་གི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཕམ་ཁ་ཆེན་པོ་ཅིག་དེ་རྒྱུ་མཚན་དེ་ཁོ་གི་གོ་གནས་དེ་ལ་བལྟས་པ་ཡིན་ན་ད་ད་ལྟ་དམག་འཁྲུག་འགྲོ་བཞིན་པའི་འདི་འདྲ་གི་ཁྲོད་ནས་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་གི་མི་གཅིག་བསད་བཞག་དུས། ད་དེའི་གི་ཚབ་ཏུ་ལས་དེ་ལྟ་བུ་གི་ལས་ཀ་བྱེད་ཐུབ་མཁན་ཡོད་རེད་དང་མ་རེད་ཟེར་རྒྱུ་དེ་རང་བཞིན་གྱི་དྲི་བ་ཅིག་ཆགས་བསྡད་པ། ད་དེ་མེད་པ་ཡིན་ན་ཨ་ནི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་ཤུགས་རྐྱེན་ངན་པ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་གནས་ཚུལ་ཧ་ཅང་གི་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་གནས་ཚུལ་གཞན་པ་གཅིག་དེ་ཤོད་རྒྱུ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གིས་ནི་ཅིག་གནས་ཚུལ་དེ་གང་འདྲ་བྱུང་མིན་ཞིབ་འཇུག་བྱེད་བཞིན་པ་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་གནས་ཚུལ་གཞན་པ་འགའ་རེ་ནང་ལོགས་ལ། ཨ་ནི་དེའི་བསད་རྒྱུ་དེ་འདྲ་ཡིན་ན་ཡང་ཡུ་ཁུ་རེན་གྱི་གསང་བའི་གི་ལས་ཁུངས། ད་ཁོ་རང་ཚོ་གི་གསང་བའི་ལས་ཁུངས་སྤྲང་མོ་ལས་དེ་ཉིད་ཅིག་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་SBU་ལབ་ནས། ད་དེ་ཡས་ཨ་ནི་འདི་ལ་འབྲེལ་བ་ཡོད་ཚུལ། ཡང་ན་དེའི་གི་ཐད་ཀར་ཨ་ནི་ཅིག་དམག་གི་ད་དྲག་རྒོལ་འདི་འདྲ་བྱེད་རྒྱུ་ཡིན་ཚུལ་གྱི་གསང་བའི་ཐོག་ནས་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་བཤད་མཁན་ཡོད་པ་ཅིག་རེད་འདུག་སྟེ། ཡུ་ཁུ་རེན་གྱི་ངོས་ནས་ད་ལྟ་དེ་དང་འབྲེལ་བའི་གི་དམིགས་བསལ་གྱི་བསྒྲགས་གཏམ་གང་ཡང་སྤེལ་མེད་པ་མ་ཟད། ར་ཤི་ཡ་སྲིད་གཞུང་གི་ཡིན་ན་དེ་ཡུ་ཁུ་རེན་ཡིན་ཚུལ་མཐའ་གཅིག་ཏུ་ཁོ་རང་གི་ཚོགས་བཤད་མེད་པ་ཡིན་ན་ཀྱང་ཚོད་ཚོད་ཀྱི་ཐོག་ནས་ཁོ་རང་ཚོ་གི་ཨ་ནི་ཅིག་ཆི་ཟེར་གི་རེད། ཡུ་ཁུ་རེན་གྱི་གསང་བའི་གི་དེ་འདྲ་གི་ཡིན་པ་ལ་ངོས་འཛིན་བྱེད་མཁན་མང་པོ་ཅིག་ཡོད་བསྡད་པ། རྒྱུ་མཚན་དེ་དག་འདས་པའི་གི་ལོ་ནང་ལོགས་ལ་ཡིན་ན་ཡུ་ཁུ་རེན་གྱི་ད་གསང་བའི་གི་དྲག་རྒོལ་འདི་འདྲ་གི་འོག་ནས་ར་ཤི་ཡ་གི་དམག་དཔོན་མང་པོ་ཞིག་བསད་ཡོད་རེད་པ། དེ་ཡིན་ཙང་མ་དེ་ཚོ་གི་རང་བཞིན་འབྲེལ་བ་ཆགས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།